ད་སྔོན་ལ་ཡ་ད་ད་ལྟ་དེ་ཨ་ནི་ནང་ཆོས་སྐོར་གྱི་ད་དྲིས་ལན། ད་ནང་ཆོས་ངོ་སྤྲོད་དེའི་ཐོག་ལ་ཡ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཐོག་མར་ཨ་ནི་སྙིང་ཁོང་རུས་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་གིས་དཔེ་དོ་སྣང་ཆེན་པོ་གནང་གི་ཡོད་པ་དེ་འདྲའི་གནས་ཚུལ་གོ་སོང་། ཚང་མ་ལ་ཡ་རྗེས་སུ་ཡི་རང་འདུག་ཞུ་གི་ཡོད། ད་ད་ལྟ་འདིའི་དྲི་བ་འདི་དཔེ་མ་སྲིད་ཀྱི་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ད་ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད་ལ། ཨ་ནི་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་འདི་ནང་ལ་ནང་པའི་ཆོས་ཟེར་ཡ་དེ་ད་འཛམ་བུ་གླིང་ནང་ལ་ཆོས་ལུགས་ཆེན་པོ་ཞེ་པོ་ཅིག་ད་མང་པོ་ཡོད་པའི་ནང་ནས་ད་ཆོས་ལུགས་ཆེ་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེའི་རྗེས་སུ་འབྲང་མཁན་གྱི་རྗེས་འབྲང་ནང་པ་དཔེ་མ་སྲིད་མང་པོ་ཆགས་ཡོད་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་གྱི་ཆོས་ལུགས་པ་གཅིག་ལ་ཡ་ནང་པ་ཟེར་གྱི་ཡོད་པ་ཡིན་དུས། དཔེར་ན་ང་འདྲ་པོ་ཆ་བཞག་ནས་ནང་པ་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་སོ་སོ་རང་ཉིད་ནང་པ་ཡིན་ཟེར་བསམ་བློ་ཡོད་མཁན་ད་ང་རང་ཚོ་དཔེ་མ་སྲིད་མང་པོ་ཡིན་གྱི་རེད། ལྷག་པར་དུ་ད་བོད་རིགས་ཐོག་ནས་བཤད་པ་ཡིན་ན་90་ཨ་ནི་ད་98་ཙམ་ནང་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ནང་པ་ཞིག་གི་ངོས་ནས་ཨ་ལས་སྔོན་ལ་ནང་པ་ཟེར་ན་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་རེད། འདི་གཅིག་ཡང་མགོ་ཚོས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། སོ་སོ་ནང་པ་ཡིན་ལབ་བྱས་ཡང་ནང་པ་ག་འདྲ་ཟེར་རེད་ལབ་ཡོང་དུས་ཨ་ནི་ཡང་ནང་པ་ཡིན་པ་དེ་མ་ཤེས་པ་ཡིན་ན་ཨ་ནི་གཅིག་གི་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་ཆེ། དེ་འདྲ་ཡིན་ཙང་ད་དྲི་བ་འདི་དཔེ་གནད་འགག་ཆགས་ཡ་དེ་རང་ཉིད་ནང་པ་ཅིག་ཡིན་པའི་ཆ་ནས་སོ་སོ་ནང་པ་ཡིན་པ་དེ་ག་འདྲ་ཅིག་ནས་ངོས་འཛིན་བྱེད་དགོས་རེད། དེ་གཅིག་ངོ་འཕྲོད་དགོས་གི། དེ་ཡིན་པ་ཡིན་ཙང་ད་ལམ་རིམ་ལ་སོགས་པ་དེ་ཚོའི་ནང་ལ་ཕྱི་ནང་གི་ཁྱད་པར་སྐྱབས་འགྲོས་འབྱེད་བྱས་ནས། ཕྱི་ནང་གི་ཁྱད་པར་སྐྱབས་འགྲོས་འབྱེད་པ་སློབ་དཔོན་ཤཱནྟི་པས་མཛད་པས་ཟེར་ནས་གསུངས་པ་ནང་བཞིན་བྱས་ནས། སྤྱིར་བཏང་གི་ད་ནང་པ་དང་ཕྱི་རོལ་པ་ཟེར་གྱི་ཁྱད་པར་དེ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་མེད་ཀྱི་ཐོག་ནས་འབྱེད་ཀྱི་ཡོད་རེད། སྤྱིར་བཏང་ནས་ལྟ་བའི་ཆ་ནས་ཡང་ཕྱི་ནང་གི་ཁྱད་པར་འབྱེད་ཡ་ཡོད་རེད། བདག་མེད་པའི་ལྟ་གྲུབ་ཁས་ལེན་མི་ལེན། ཡིན་ན་ཡང་སྤྱིའི་ཆ་ནས་ད་ཕྱི་ནང་གི་ཁྱད་པར་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་མེད་ཐོག་ནས་གསུང་གི་ཡོད་རེད། ད་དེ་ཡིན་དུས། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་མཁན་གཅིག་ལ་ནང་པ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་བློ་མེད་པ་ཡིན་ན་ད་ནང་པ་མ་རེད་བ། ད་དེ་འདྲ་ཡིན་ན་འོ་ན་དཀོན་མཆོག་གསུམ་ག་རེ་རེད་ཟེར་ད་དྲི་བ་དེ་སླེབས་ཡོང་དུས། ད་དེ་དཀོན་མཆོག་གསུམ་དེ་ལ་ཨ་ནི་རྒྱ་གར་སྐད་ཁོ་རང་ནང་ལ་ཡིན་ན་ཡང་བུདྡྷམ་ཤ་ར་ཎམ་ག་ཆ་མི། དྷམྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི་ཟེར་ནས་ཡོང་གི་ཡོད་རེད། ད་བོད་སྐད་ནང་ལ་ཡང་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་འདྲས་ཅིག་ལ་ཡང་དཀོན་མཆོག་གསུམ། ད་དེ་ནང་ནས་ཡང་སངས་རྒྱས་དཀོན་མཆོག་ཟེར་དུས་སངས་རྒྱས་ཀྱི་སྐུ་འདྲ་བོ་དེ་འདྲས་བཟོས་བྱས་ཡར་བསྒྲིགས་བཞག་པ་དེ་འདྲས། སངས་རྒྱས་ཀྱི་སྐུའི་རི་མོ་དེ་འདྲས་བྲིས་བྱས་ཨ་ནི་ཐང་ག་དེ་འདྲས་ཡར་བསྒྲིགས་བཞག་པ་འདྲ་བོ་དེ་འདྲས་བསམ་བློ་བཏང་ན་ནི་རྩ་བ་ཉིད་ནོར་རེད། དེ་ཡིན་པ་ཡིན་དུས་ད་སངས་རྒྱས་དཀོན་མཆོག་ལབ་ཡོང་དུས་ཙམ་པ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ལབ་ན། ཨ་ལས་སྔོན་ལ་གོ་བདེ་པོ་སྐད་ཆ་བཤད་པ་ཡིན་ན། སངས་ཟེར་གྱི་ཚིག་གཅིག་རྒྱས་ཟེར་གཅིག་གཅིག་དཀོན་ཟེར་གཅིག་མཆོག་ཟེར་གཅིག་ཚིག་བཞི་ཚང་བསྡད་མཁན་ཅིག་དགོས་ཀྱི་ཡོད་རེད། ཁྱད་ཆོས། དེ་ཡིན་དུས་སངས་ཟེར་དུས་ཙམ་པ་ལུས་ངག་ཡིད་གསུམ་གྱི་སྐྱོན་ཐམས་ཅད་སངས་པ། མེད་པ་བཟོས་པ། འོ་དེ་འདྲའི་ཅིག་ད་རེད། དེ་ནང་ནས་གཙོ་བོ་སེམས་ཀྱི་སྟེང་གི་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པའི་དྲི་མ་སྐྱོན། སེམས་ཀྱི་དྲི་མའམ་སེམས་ཀྱི་སྐྱོན་ཐམས་ཅད་སངས་པ་མེད་པ་བཟོས་ཟིན་པ། རྒྱས་ཟེར་དུས་ཙམ་པ་ཨ་ནི་བའི་སྐུ་གསུང་ད་ལུས་ངག་ཡིད་གསུམ་གྱི་ཡོན་ཏན། ལྷག་པར་སེམས་ཀྱི་སྟེང་ནས་ཨ་ནི་སྤངས་པ་དང་རྟོགས་པའི་ཡོན་ཏན། ཨ་ནི་གང་དང་གང་ཡིན་ནའི་ཡོན་ཏན་ཐམས་ཅད་པའི་ལྡན་བསྡད་པ། དེ་ཨ་ནི་དེ་འདྲས་པའི་ད་ཡོད་པ། གང་ལྟར་ཡོན་ཏན་ཐམས་ཅད་རབ་ཏུ་རྒྱས་བསྡད་པ། དེ་འདྲ་ཅིག་ཡིན་པ་ཡིན་དུས་སངས་རྒྱས་ཟེར་ཡོང་དུས་ཨ་ནི་སངས་ཞེས་པའི་ཚིག་དེ་གིས་སྐྱོན་ཐམས་ཅད་སངས་པ་དང་། རྒྱས་ཞེས་པའི་ཚིག་དེ་གིས་ཡོན་ཏན་ཐམས་ཅད་རབ་ཏུ་རྒྱས་པ་དེ་བྱས། ད་དཀོན་ཟེར་ཡ་དེ་ཨ་ནི་འཛམ་བུ་གླིང་ལ་ཡ་དེ་འདྲ་བའི་སྐྱེས་བུ་སངས་པ་དང་རྒྱས་པའི་ཡོན་ཏན་གཉིས་ལྡན་གྱི་སྐྱེས་བུ་སངས་རྒྱས་ཟེར་ཡ་གི་སྐྱེས་བུ་དེ་འདྲས་དེ་འབྱུང་བ་དཀོན་པ་ཡིན་པ་ཡིན་ཙང་ཨ་ནི་དཀོན་པ། མཆོག་ཟེར་ཡ་དེ་ཤེས་བྱའི་ནང་གི་དེ་ནི་མཆོག་ཏུ་གྱུར་པ་ཡིན་པའི་ཆ་ནས་མཆོག་དེ་འདྲས་བྱས་ནས་ཨ་ནི་དཀོན་མཆོག་ཟེར་ནས་སངས་རྒྱས་དཀོན་མཆོག་ཟེར་ནས་དེ་འདྲས་གོ་དགོས་ཡོད་རེད། ད་རྒྱས་པར་བྱེད་པ་ཡིན་པ་ཡིན་ན་དུ་མ་ཆོས་སུ་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་མཚན་ཉིད་བྱས་ནས་དེ་འདྲས་གསུང་གི་ཡོད་རེད། ད་དེ་ཚོ་ཨ་ལས་གཞུག་གུ་རིམ་པས་ཡོང་རྒྱུ་བྱས། ད་རིང་མདོར་བསྡུས་པ་བྱས་ན་དེ་བྱས། ད་ཆོས་དཀོན་མཆོག་ཟེར་ཡོང་དུས་ཨ་ནི་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་དེ་གིས་ཨ་ནི་གསུངས་བཞག་པའི་ ལུང་གི་ཆོས་ཅིག་ཡོད་པ་བྱས། ལུང་གི་ཆོས་ལ་ཐོས་པ་དང་བསམ་པ་བྱས་ནས་སྒོམ་རྒྱག་ཡོང་དུས། མཐའ་མ་སེམས་ཁོ་རང་ནང་ལོགས་ལ་ཡ་ཨ་ནི་རྟོགས་པའི་ཡོན་ཏན་ཁྱད་པར་ཅན་ཅིག་ཐོབ་ཡ་ཡོད་རེད། ད་འདི་རྟོགས་པའི་ཡོན་ཏན་ཐོབ་ཡ་གི་ནང་ལོགས་ལ་སླེབས་ཡོང་དུས་ལམ་བདེན་དང་འགོག་བདེན་ཟེར་ཡ་གི་ཡོན་ཏན་ཅིག་ཐོབ་ཡ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ལམ་བདེན་དང་འགོག་བདེན་ཟེར་ཡ་གི་དེ་གཉིས་པོ་དེ་ལ་ཨ་ནི་ཆོས་དཀོན་མཆོག་ཟེར་བ། ད་ཆོས་དཀོན་མཆོག་ངོ་མ་དེ་འགོག་བདེན་དེ་བྱས། ད་འགོག་བདེན་དེ་ག་རེ་ཟེར་ལབ་ན། སྡུག་བསྔལ་རྒྱུ་དང་བཅས་པ་ཨ་ནི་འགོག་པ་སྤངས་པ་ཟེར་ཡོང་དུས། སྡུག་བསྔལ་རྒྱུ་དང་བཅས་པ་སྤངས་པའི་གོ་འཕང་། ཡང་ན་སྡུག་བསྔལ་རྒྱུ་དང་བཅས་པ་སྤངས་པའི་འགོག་པའི་ཡོན་ཏན་ཐོབ་སོང་ན་སྡུག་བསྔལ་རྒྱུ་དང་བཅས་པ་ལས་སྐྱབས་ཚར་བ། དེ་འདྲ་ཡིན་པ་ཡིན་ཙང་སྐྱབས་ངོ་མ་དེ་འགོག་བདེན། འགོག་བདེན་དེ་བྱས། ཡིན་ན་ཡང་འགོག་བདེན་དེ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་ཡོང་གི་མ་རེད། འགོག་བདེན་ཐོབ་ཡག་གི་ཐབས་ཅིག་དགོས་རེད། དེ་ལ་ཡང་ལམ་གྱི་བདེན་པ། ད་སྟོང་པ་ཉིད་མངོན་སུམ་དུ་རྟོགས་མཁན་གྱི། ད་བདག་མེད་པ་མངོན་སུམ་དུ་རྟོགས་པའི་ལམ་གྱི་བདེན་པ། དེ་ཚེ་དེ་ཡིན་དུས་ལམ་བདེན་དང་འགོག་བདེན་གཉིས་ལ་ཡང་ཨ་ནི་ཆོས་དཀོན་མཆོག་དེ་ག་རེ་བྱས་ནས་ཆོས་ཟེར་རེད་ཟེར་ན། ཆོས་ཟེར་དུས་ཙམ་པ་འགྱུར་བ་བཏང་བ་ཅིག་ལ་གོ་གི་ཡོད་རེད། བསམ་བློ་ལ་ཡ་ཨ་ནི་བཟོ་བཅོས་བྱེད་པ། བསམ་བློ་བསྒྱུར་བཅོས་བཏང་བ་ཅིག་འོ་ན་ག་རེ་ག་འདྲས་སུ་བསྒྱུར་བཅོས་བཏང་དགོས་རེད་ཟེར་དུས། ལམ་བདེན་དེ་གིས་ཨ་ནི་སེམས་ཀྱི་སྟེང་གི་སྐྱོན་རིགས་དེ་བསྒྱུར་བཅོས་བཏང་ཡག་གི་ད་ཐབས་འདྲ་བོ་དེ་བྱས། དེ་ཡི་བསྒྱུར་བཅོས་བཏང་པའི་རྗེས་སུ་སྤངས་པའི་ཡོན་ཏན་ཐོབ་ཡོང་དུས་ཆོས་དཀོན་མཆོག་འདུག་བྱས་ནས་དེ་རེད། ད་དེ་ཡང་རྒྱས་པ་དེ་ཞུ་གི་ཡོང་གི་རེད། གང་ལྟར་བསམ་མི་ཁྱབ་སོགས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་རྣམ་བྱང་བདེན་པ་ཆོས་དཀོན་མཆོག་གི་མཚན་ཉིད་ཟེར་ནས་འདི་འདྲས་གསུང་གི་ཡོད་རེད། ད་དགེ་འདུན་དཀོན་མཆོག་ཟེར་ཡོང་དུས་ད་ལྟ་ཞུས་བསྡད་པའི་འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཨ་ནི་དགེ་འདུན་དཀོན་མཆོག་དེ་ཟེར་ཡོང་དུས་དགེ་འདུན་ཞེས་ཟེར་ཏེ་ཚིག་ཁོ་ལ་དགེ་འདུན་ཟེར་དགོས་ཡ་དེ། དགེ་ཟེར་དེ་དགེ་བ་ཐར་པ་ལ་བཞག་འདུན་ཟེར་དེ་ཐར་པ་དོན་དུ་གཉེར་བ། དེ་འདྲ་ཡིན་ཙང་དགེ་བ་ཐར་པ་ལ་བཞག་ནས་ཐར་པ་དོན་དུ་གཉེར་བསྡད་མཁན་གྱི་ད་ཐར་པ། ཨ་ནི་ཐར་པ་ལ་འདུན་བསྡད་མཁན་དེ་འདྲའི་གི་ཨ་ནི་གང་ཟག་ཅིག་ལ་ཡ་ཨ་ནི་དགེ་འདུན་ཟེར་གྱི་འདུག་བ། ད་དཀོན་མཆོག་ཟེར་ཡོང་དུས་ཐར་པ་དོན་གཉེར་གྱི་བློ་ཡོད་པས་མ་ཟད་འགོག་བདེན་དང་ལམ་བདེན་ཟེར་གོང་དུ་བཤད་པའི་ཆོས་དཀོན་མཆོག་ཅིག་ཡོད་རེད་བ། དེ་འདྲའི་ཆོས་དཀོན་མཆོག་ཨ་ནི་རྒྱུད་ལ་ཡ་ཐོབ་བསྡད་མཁན་དེ་འདྲའི་གི་སྐྱེས་བུ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཆགས་ན་དགེ་འདུན་དཀོན་མཆོག་དེ་ཡིན་ཙང་དགེ་འདུན་དཀོན་མཆོག་དང་དགེ་འདུན་གཉིས་ལ་ཡ་ཕྲན་བུ་ཁྱད་པར་ཡོད་རེད། དེ་ཡིན་དུས་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་དུས་མདོར་བསྡུས་པ་བྱས་ན་དེ་འདྲ་ཅིག་རེད་ཤག་ལགས། འདི་བར་ནས་དྲི་བ་གཅིག་འདི་ཞུ་ཆོག་ད་ང་ཚོ་ཡི་ནམ་རྒྱུན་ཁ་ནས་སྐྱབས་འགྲོ་བཏོན་དུས་ད་དང་པོ་དེ་ལ་ཡ་བླ་མ་ལ་སྐྱབས་སུ་མཆིའོ་ཟེར། དེ་ནས་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། སྐྱབས་བཞི་འགྲོ་གཅིག་ལ་ཡ་བརྩི་གི་འདུག་ལགས་རེད། ལའོ། དེ་ཡག་པོ་འདུག་ད་ད་གིན་ཞུ་ཡ་དེ་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མཆིའོ་བྱས་ནས་ད་གིན་ཞུ་བསྡད་ཡ་དེ་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ད་སྐྱབས་སུ་འགྲོ་སའི་གི་སྐྱབས་ཡུལ་དཀོན་མཆོག་གསུམ་དེ་དེ་བྱས། དེ་ལ་སྐྱབས་སུ་འགྲོ་ཡ་དེ་བྱས། ད་ཡང་ཐེག་པ་ཆེན་པོའི་ལུགས་ལ་ཡང་བླ་མ་དེ་ཞེ་པོ་ཅིག་བརྩི་གི་ཡོད་རེད། ལྷག་པར་དུ་གསང་བ་སྔགས་ཀྱི་ཨ་ནི་ཆོས་ནང་ལ་བླ་མ་དེ་ཞེ་པོ་ཅིག་གི་ཨ་ནི་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་བོད་ལ་སོགས་པའི་ཨ་ནི་ཐེག་པ་ཆེན་པོའི་ཆོས་དར་ས་ལ། ཐེག་པ་ཆེན་པོའི་ཆོས་ཤུགས་ཆེན་པོ་ལྷག་པར་དུ་གསང་སྔགས་དར་ས་གི་ལུང་པ་དེ་བ་ལ་ཡ་ནང་པ་མང་པོ་ཅིག་གིས་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་ཅིག་ཨ་ནི་བྱང་བསྡད་ཡོད་རེད་བ། དེ་ཁག་ཡོད་མ་རེད། དཔེར་ན་རྒྱ་གར་ནང་ལ་ཡིན་ནའི་བེད་སྤྱོད་དེ་བཏང་གི་ཡོད་པ་འདྲ། ཨ་ནི་ཅིག་གིས་ན་མོ་གུ་རུ་ཝེ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མ་སངྒྷཱ་ཡ་བྱས་ནས་ཨ་ནི་སྐྱབས་ཡུལ་བཞི་བཞག་ནས་སྐྱབས་སུ་འགྲོ་ཡ་ཅིག་རྒྱ་གར་ཚིག་ཁོ་རང་ནང་ལ་འདུག་བ། ད་དེ་འདྲའི་གི་ཐེག་པ་ཆེན་པོའི་ཆོས་ཀྱི་ད་ཐེག་པ་ཆེན་པོའི་ཆོས་ཀྱི་ཤུགས་རྐྱེན་དེ་ང་རང་ཚོ་བོད་ལ་ཡ་ཐེབས་ཡོང་དུས། ད་བོད་ལ་སོགས་པ་ལ་ཐེབས་ཡོང་དུས་ང་རང་ཚོ་གི་ད་དཀོན་མཆོག་གསུམ། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་གྱི་སྒང་ལ་ཨ་ནི་བླ་མ་ལ་སྐྱབས་སུ་འགྲོ་ཡ་དེ་གསུངས། ད་འོ་ན་ག་རེ་བྱས་ནས་བླ་མ་ལ་སྐྱབས་སུ་འགྲོ་བ་རེད་གཅིག་དང་། བླ་མ་ལ་སྐྱབས་སུ་འགྲོ་བ་དེ་སངས་རྒྱས་ཀྱི་སྔོན་ལ་ཡ་བཞག་དགོས་ཡ་ག་རེ། གཞུག་གུ་བཞག་འགྲིག་གི་རེད་བ། དེ་མ་བཞག་ག་རེ་ཟེར་ཡོང་དུས་ད་དེ་ཡིན་པ་འདྲ། སྤྱི་བཏང་ནས་ད་བླ་མ་ལ་ཡ་དངོས་ཡོད་གནས་ཚུལ་གྱི་ཐོག་ནས་སྐད་ཆ་བཤད་ན། བླ་མ་ལ་ཡ་ཡོན་ཏན་མཐོ་ས་གི་ཐོག་ནས་སྐད་ཆ་བཤད་ན་སངས་རྒྱས་ཡིན་མཁན་གྱི་བླ་མ་ཡང་ཡོད་རེད། ཡང་ཡོན་ཏན་འབྲིང་ཙམ་གྱི་སྐད་ཆ་བཤད་པ་ཡིན་ན་བྱང་ཆུབ་སེམས་དཔའ་ཡིན་མཁན་ཡང་ཡོད་རེད། ཡང་ཡོན་ཏན་ཐ་མ་གཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། འོ་ད་སངས་རྒྱས་མ་ཡིན་མཁན། བྱང་ཆུབ་སེམས་དཔའ་མ་ཡིན་མཁན། ཨ་ནི་སོ་སོ་སྐྱེ་བོ་ཐ་མལ་པ། ཨ་ནི་དེ་འདྲའི་ལམ་ལ་མ་ཞུགས་པ་སོ་སྐྱེ་ཐ་མལ་པ་གི་བླ་མ་ཡང་ཡོད་རེད། ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱིར་བླ་མ་ལ་སྣ་ཚོགས་ཡོད་རེད། ཡིན་ན་ཡང་ད་ལྟ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡས་ཀྱི་གནད་འགག་དེ་ག་པར་ཐུག་ཡོད་རེད་ལབ་ན། བླ་མའི་ངོ་བོའི་ཆ་ནས་སངས་རྒྱས་དང་མཉམ་པ་ལ་སོགས་པ་འདྲ་མི་འདྲ་ཡོད་ན་ཡང་། བླ་མ་ག་འདྲ་ཅིག་ཡིན་ནའི་དཔེར་ན་རང་རང་སོ་སོའི་གི་བླ་མ་རང་ལ་ཆོས་སྟོན་མཁན་གྱི་བླ་མ་དེ། ཁོ་རང་ངོ་བོའི་ཆ་ནས་སངས་རྒྱས་ལ་སོགས་པ་ག་འདྲ་ཅིག་ཡིན་ན་ཡང་བཀའ་དྲིན་གྱི་ངོས་ནས་བལྟས་པ་ཡིན་ན། ཨ་ནི་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པའི་བཀའ་དྲིན་ཡོད་རེད། དེ་གསལ་པོ་ཞེ་པོ་ཅིག་རེད། ངས་ནམ་རྒྱུན་དཔེ་འདི་འདྲ་སྦྱར་དགོས། འཛམ་བུ་གླིང་ལ་ཨ་མ་མང་པོ་ཡོད་པ་ཡིན་ནའི་སོ་སོ་ཨ་མ་དེ་སོ་སོ་ལ་བཀའ་དྲིན་ཆེ་ཤོས་རེད། དེ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་ཡོད་པ་ཡིན་ན་ཡང་རང་ལ་དངོས་གནས་དྲང་གནས་སངས་རྒྱས་ཀྱི་ས་ལ་ཁྲིད་པར་བྱེད་མཁན་གྱི་ཆོས་ཚུལ། དངོས་གནས་བླ་མ་དེ་པའི་ཞལ་མཇལ་གསུང་ཐོས། བླ་མས་རང་ལ་ཡང་བརྩེ་བས་རྗེས་སུ་བཟུང་ནས་སངས་རྒྱས་ཀྱི་གོ་འཕང་ལ་བགྲོད་པར་བྱེད་པའི་ཐབས་ཀྱི་ཆོས་ཚུལ་དེ་ང་རང་ཚོ་ལ་ཡང་དངོས་སུ་གནང་གི་ཡོད་རེད། དེ་འདྲའི་གི་བཀའ་དྲིན་ཆེ་ཤོས་དེ་རང་གི་བླ་མ་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཀའ་དྲིན་གྱི་ངོས་ནས་བསམ་བློ་བཏང་ནས་ཨ་ནི་བླ་མ་དེ་སྐྱབས་ཡུལ་ལ་བཞག་པ་མ་ཟད། སྐྱབས་ཡུལ་གྱི་ནང་ནས་ཀྱང་སངས་རྒྱས་ལས་ཀྱང་བཀའ་དྲིན་ཆེ་བ་ཡིན་པའི་ཆ་ནས་སངས་རྒྱས་དང་ཆོས་དང་དགེ་འདུན་དཀོན་མཆོག་གི་སྒང་ལ་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་གསུངས་ཡིན་པ་རེད། བྱས་ཙང་གནད་དོན་དེ་དེ་འདྲ་ཆགས་བསྡད།